བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་2པའི་ཚེས་4དང་ཕྱི་ལོ་2013ལོའི་ཟླ་བ་3པའི་ཚེས་15གཟའ་པ་སངས་ཀྱི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡེ་ཤུ་བླ་ཆེན་པོབ་གསར་པ་མཆོག་ལ་འཚམས་འདྲི་མཛད་འདུག་དེ་བཞིན་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་བོད་མི་ཡོངས་ཀྱི་སྐུ་ཚབ་ཞུས་ཏེ་པོབ་གསར་པ་སེན་ཧྥ་རན་སིས་མཆོག་ལ་འཚམས་འདྲི་གནང་འདུག་གོང་ས་མཆོག་གིས་མཛད་པའི་འཚམས་འདྲིའི་ནང་འཁོད་དོན་དུ། སྐུ་ཉིད་མཆོག་ལ་ཡེ་ཤུ་བླ་ཆེན་པོབ་གསར་པར་འདེམས་ཐོན་བྱུང་བ་ནི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཆགས་ཡོད་པར་བརྟེན། ངོས་ཀྱིས་སྐུ་ཉིད་མཆོག་ལ་དགའ་བསུའི་འཚམས་འདྲི་ཞུ་རྒྱུ་ཡིན་ཞེས་དང་། ཐེངས་འདིར་སྐུ་ཉིད་མཆོག་བླ་ཆེན་པོབ་ལ་འདེམས་ཐོན་བྱུང་བར་ངོས་རང་སེམས་འགུལ་ཧ་ཅང་ཐེབས་བྱུང་། དེ་སྔོན་ཡེ་ཤུ་བླ་ཆེན་གོང་མ་རྣམ་པ་དང་ཆོས་གྲོགས་ཕོ་མོ་བཅས་མཇལ་ནས་བསམ་ཚུལ་བརྗེ་ལེན་བྱ་རྒྱུའི་གོ་སྐབས་བྱུང་བ་ནང་ལྟར། འབྱུང་འགྱུར་སྐུ་ཉིད་མཆོག་དང་གང་མགྱོགས་མཇལ་རྒྱུའི་རེ་བ་ཞུ་བཞིན་ཡོད་ཅེས་འཁོད་འདུག་ཐེངས་འདིར་ཨ་རིའི་ལྷོ་ཕྱོགས་ཁུལ་ནས་བླ་ཆེན་པོབ་ཀྱི་མཚན་གནས་བཞེས་མཁན་ཐོག་མ་ཡིན་པའི་སེན་ཧྥ་རན་སིས་མཆོག་ལ་སྲིད་སྐྱོང་མཆོག་གིས་འཚམས་འདྲི་ཕུལ་བའི་ནང་འཁོད་དོན་ལ། སྐུ་ཉིད་མཆོག་པོབ་གསར་པར་འདེམས་ཐོན་བྱུང་བ་ནི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཆགས་ཡོད་པར་ང་ཚོས་སྙིང་ཐག་པ་ནས་དགའ་བསུ་ཞུ་བཞིན་ཡོད་ཅེས་དང་། བོད་ནང་དུས་རབས་མང་པོའི་རིང་ཡེ་ཤུ་རྗེས་འབྲང་པ་དང་བོད་མི་ནང་པ་རྣམས་ཕན་ཚུན་འཆམ་མཐུན་ངང་གནས་ཡོད་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་བར་ཡེ་ཤུ་བླ་ཆེན་པོབ་ཇོན་པོལ་གཙོས་པའི་ཡེ་ཤུ་ཆོས་ལུགས་ཀྱི་དབུ་ཁྲིད་འདྲ་མིན་དང་ལྷན་དུ་མཇལ་མོལ་དང་། ཇེ་རུ་སི་ལེམ་དང་ཨ་སི་སི་ལ་སོགས་པའི་གནས་ཁྱད་པར་ཅན་མང་དག་ཞིག་ལ་གནས་གཟིགས་མཛད་པ་སོགས་ཆོས་ལུགས་མཐུན་སྒྲིལ་གོང་མཐོར་གཏོང་གནང་མཛད་ཡོད་ཅེས་འཁོད་འདུག་ཁམས་གསེར་རྟ་རྫོང་གནུབས་ཟུར་ཡུལ་ཚོའི་པད་མ་ཟེར་བ་ཆབ་སྲིད་ཀྱི་ལས་འགུལ་སྤེལ་བའི་ཉེས་མིང་འོག་རྒྱ་ནག་གཞུང་གིས་འཇུ་བཟུང་བཙན་ཁྲིད་བྱས་འདུག་འདི་ག་གནས་ཚུལ་ནང་མཁན་གྱིས་བརྗོད་དོན་ལྟར་ན། ཁམས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གསེར་རྟ་རྫོང་གནུབས་ཟུར་ཡུལ་ཚོའི་རང་ལོ་22ཡིན་པའི་པད་མ་ལགས། ཕྱི་ཟླ་3པའི་ཚེས་8ཉིན་འཇུ་བཟུང་གིས་ད་ལྟའི་ཆར་ཁོང་གི་གནས་ཚུལ་གསལ་རྟོགས་བྱུང་མེད་པ་རེད་འདུག་ཕྱི་ལོ་2012ལོའི་ཟླ་བ་དང་པོའི་ཚེས་24ཉིན་གསེར་རྟ་མི་མང་གིས་གཞུང་ལ་ཞི་བའི་ངོ་རྒོལ་གྱི་སྐད་འབོད་བྱེད་སྐབས་ཁོང་མཉམ་ཞུགས་བྱས་ནས་ལག་པར་མེ་མདའ་ཕོག་སྟེ་རྨས་སྐྱོན་བྱུང་རྗེས་རི་མགོར་བྲོས་བྱོལ་ལ་སོང་ཡོད་པ་རེད་འདུག་བར་ལམ་རྒྱ་ནག་གཞུང་གིས་ནང་མིར་མགོ་བཏགས་ཞུས་ན་གུ་ཡངས་ཡོད་སྐོར་ཡང་བརྗོད་འདུག་དེ་རྗེས་ཟླ་བ་འདིའི་ཕྱི་ཚེས་8ཉིན་ཁོང་འཛིན་བཟུང་གིས་ད་ལྟའི་ཆར་འབྲེལ་ཡོད་སུས་ཀྱང་ཁོང་ས་གནས་ག་བར་ཁྲིད་ཡོད་མེད་གང་ཡང་ཤེས་རྟོགས་ཐུབ་ཀྱི་མེད་པ་རེད་འདུག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་བོད་མིའི་མདུན་ལམ་སློབ་སྟོན་བསྟི་གནས་ཁང་གི་གོ་སྒྲིག་འོག་བོད་རིགས་གཞོན་སྐྱེས་ཁག་ཅིག་ལ་ཟླ་བ་4ཙམ་གྱི་དྲ་རྒྱ་བཟོ་སྟངས་ཀྱི་ཟབ་སྦྱོང་གནང་སྟེ། ད་རིང་ཟབ་སྦྱོང་ལེགས་པར་གྲུབ་ནས་སློབ་ཕྲུག་ཚོར་ཕྱག་འཁྱེར་གནང་འདུག་ཁྱེད་རང་ཕྱོགས་ལ། འདི་ལོའི་གསུམ་བཅུ་དུས་དྲན་སྐབས་བོད་ནང་གི་ཛ་དྲག་གནས་སྟངས་དང་བོད་མིའི་ཆབ་སྲིད་ཀྱི་གནད་དོན་ཁག་འཛམ་གླིང་ཡུལ་གྲུ་གང་སར་དྲིལ་བསྒྲགས་རྒྱ་ཆེ་ཙམ་ཞིག་སྤེལ་རྒྱུའི་ཆེད་དུ་དང་། ཕྱི་ལོ་2013ལོ་འདི་བོད་མིའི་གདུང་སེམས་མཉམ་སྐྱེད་ལོ་ཞིག་ལ་སྲུང་བརྩི་ཞུ་རྒྱུ་བཅས་ཀྱི་ཆེད་དུ། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁག་ཆ་བགོས་ཀྱིས་ས་གནས་སོ་སོར་བོད་དོན་དྲིལ་བསྒྲགས་རྒྱ་ཆེ་གནང་ཡོད་པ་རེད། ཨོ་སི་ཀྲེ་ལི་ཡའི་ནང་གྲོང་ཁྱེར་མེལ་བོན་དུ་བོད་མི་300ཙམ་འདུ་འཛོམས་ཀྱིས་བོད་མི་རང་ལུས་མེར་སྲེག་གཏོང་མཁན་ཚོའི་འདྲ་པར་འཁྱེར་ཏེ། རྒྱ་ནག་གཞུང་ཚབ་ཁང་བར་གོམ་བགྲོད་གནང་འདུག་པ་དང་། ས་གནས་སུ་ཆེད་བཅར་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་དུས་དྲན་དང་འབྲེལ་བའི་གསུང་བཤད་ནང་། ང་ཚོས་རྒྱ་མི་རིགས་ལ་ངོ་རྒོལ་རྩ་བ་ནས་བྱེད་ཀྱི་མེད་པ་དང་། ཞི་རྒོལ་བྱེད་ས་ནི་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་ལ་དམ་དྲག་བྱས་ཡོད་པ་མ་ཟད། བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེར་ཞི་བའི་ངོ་རྒོལ་བྱེད་བཞིན་ཡོད་སོགས་ཀྱི་གསུང་བཤད་གནང་འདུག་དུས་དྲན་ནང་རྒྱ་རིགས་དང་ཝེ་ཏི་ནམ་མི་རིགས་བཅས་ནས་ཀྱང་མཉམ་ཞུགས་གནང་འདུག་ང་ཚོས་ཕྱི་ཟླ་3པའི་ཚེས་8ཀྱི་བཀའ་བློན་རྣམ་པའི་གཞུང་དོན་ཕྱོགས་ཕེབས་ཀྱི་གནས་ཚུལ་ཞུ་སྐབས། ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གི་མཛད་འཆར་ཁག་ཞུ་རྒྱུ་ཆད་ལྷག་སོང་འདུག་པའི་དགོངས་སེལ་ཞུ་བ་དང་ཆབས་ཅིག་བཀའ་བློན་མཆོག་ཟླ་བ་3པའི་ཚེས་6ནས་13བར་ཨོ་སི་ཀྲི་ལི་ཡའི་ཁུལ་དུ་ཕེབས་ནས། ཁུལ་དེའི་བོད་མི་རྣམས་ཐུག་འཕྲད་དང་། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་སུ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མཇལ་འཕྲད་དང་། དེ་བཞིན་ཕྱི་སྲིད་ལས་དོན་ཚོགས་ཆུང་དང་བདེ་འཇགས་ཚོང་དོན་བཅས་ཀྱི་དམིགས་བསལ་རྒྱུན་ལས་ཚན་པའི་སར། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྤྱི་དང་། ལྷག་པར་དུ་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་སྙན་སེང་ཞུས་གནང་ཡོད་པ་རེད། དེ་ནས་ཨ་རིའི་ནང་གྲོང་ཁྱེར་ནིའུ་ཡོག་ཏུ་དེ་ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་བོད་མི་3000ལྷག་གིས་རྔམ་སྟོན་ཁྲོམ་སྐོར་དང་སྐད་འབོད་གནང་འདུག་དུས་དྲན་མཛད་སྒོར་ཆེད་བཅར་ཞུས་པའི་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་འབྲོང་ཆུང་དངོས་གྲུབ་མཆོག་གིས་དུས་དྲན་དང་འབྲེལ་བའི་གསུང་བཤད་ནང་། བོད་ནང་གི་ཛ་དྲག་གནས་སྟངས་དང་། དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རིམ་སྐོར་ངོ་སྤྲོད་དང་། བོད་མི་གཞོན་སྐྱེས་ཚང་མས་ཤེས་ཡོན་ཐོག་ལ་ཡར་རྒྱས་མཐོང་ཆེན་བྱེད་དགོས་པ་སོགས་ཀྱི་གསུང་བཤད་གནང་འདུག་དེ་བཞིན་དུ་ཐའེ་ཝན་ནང་བོད་མི་ཁག་ཅིག་གིས་རྒྱ་དམར་གྱིས་བོད་མིར་སྡུག་སྦྱོང་གཏོང་སྟངས་སྐོར་གྱི་འཁྲབ་སྟོན་ཞིག་ཀྱང་གནང་འདུག་པ་དང་། མཛད་སྒོར་ཆེད་བཅར་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་གིས་གསུམ་བཅུའི་དུས་དྲན་གྱི་གསུང་བཤད་དང་། བོད་མིའི་སྒྲིག་འཛུགས་ཀྱི་འཚེ་མེད་ཞི་བ་དང་དབུ་མའི་ལམ་གྱི་ལངས་ཕྱོགས་སྐོར་གསུང་བཤད་གནང་འདུག་དེ་ཉིན་བོད་མིར་གདུང་སེམས་མཉམ་སྐྱེད་གནང་མཁན་གྲོས་ཚོགས་འཐུས་མི་རྣམ་པས་དབུས་པའི་བོད་དོན་རྒྱབ་སྐྱོར་བ་ཁྱོན་མི་གྲངས་1500བརྒལ་བས་མཉམ་ཞུགས་གནང་འདུག་གོམ་བགྲོད་སྐབས་ཚང་མས་གོང་ས་མཆོག་དང་བོད་མི་རང་ལུས་མེར་སྲེག་གཏོང་མཁན་ཚོའི་སྐུ་པར། དེ་བཞིན་བོད་མིའི་ཆབ་སྲིད་ཀྱི་དབུ་ཁྲིད་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་སྐུ་པར་སོགས་བསྣམས་འདུག་ དེ་ནས་ཡོ་རོབ་མཐུན་ཚོགས་ཀྱི་བསྟི་གནས་སྦེལ་ཇམ་གྱི་རྒྱལ་ས་སྦ་ར་སིལ་ནང་ཡོ་རོབ་བོད་རིགས་མཐུན་ཚོགས་དང་བོད་ཀྱི་དོན་གཅོད་ཁང་སོགས་ཀྱི་གོ་སྒྲིག་འོག་བོད་མི་དང་བོད་དོན་རྒྱབ་སྐྱོར་བ་གྲངས་4000་ལྷག་འཛོམས་ནས་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་གནང་ཡོད་པ་རེད། སྦ་ར་སིལ་ནང་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་སོགས་ཆེད་ཕེབས་གནང་ཡོད་པ་རེད། དེ་བཞིན་དུ་མཛད་སྒོར་གནད་ཡོད་མི་སྣ་མང་དག་ཅིག་ཀྱང་ཕེབས་གནང་འདུག་སྤྱི་འཐུས་ཚོགས་གཙོ་མཆོག་གིས་བོད་ནང་གི་ཛ་དྲག་གནས་སྟངས་དང་མ་འོངས་པར་ཡང་བོད་དོན་ལ་ཕན་ཐོགས་ཡོད་པའི་ལས་འགུལ་གང་འདྲ་ཞིག་སྤེལ་བ་ཡིན་ན་ཚང་མས་མཉམ་ཞུགས་ཡོང་བའི་འབོད་སྐུལ་གནང་འདུག་དེ་ནས་རིམ་བཞིན་ཕྱི་དྲིལ་བཀའ་བློན་མཆོག་དང་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་སོགས་གནད་ཡོད་མི་སྣ་ཁག་གིས་གསུང་བཤད་གནང་འདུག་ཉི་ཧོང་ནང་ཉི་ཧོང་དང་ཤར་ཨེ་ཤི་ཡའི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་བོད་མི་དང་བོད་དོན་རྒྱབ་སྐྱོར་བ་300་ལྷག་ཙམ་ཞིག་མཉམ་འཛོམས་གནང་ནས་དུས་དྲན་སྲུང་བརྩི་གནང་འདུག་ས་གནས་སུ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་ཆེད་བཅར་གནང་ཡོད་པ་རེད། བཀའ་བློན་མཆོག་གིས་སྐབས་དེར་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་དང་ཉི་ཧོང་གཞུང་མང་གཙོས་པའི་རྒྱལ་སྤྱིའི་ངོས་ནས་རྒྱབ་སྐྱོར་ཡོང་བའི་འབོད་སྐུལ་གནང་འདུག་དངོས་གཞི་མཛད་སྒོ་གྲུབ་པའི་རྗེས་སུ་རྒྱལ་ས་ཊོག་ཀྱོའི་མི་ཚོགས་ཆེ་བའི་གཞུང་ལམ་ནང་ཞི་བའི་གོམ་བགྲོད་གནང་འདུག་གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཚིགས་རུ་གནང་། བོད་རྒྱལ་ལོ་2140་བོད་ཟླ་2་པའི་ཚེས་5་དང་སྤྱི་ལོ་2013་ཟླ་བ་3་པའི་ཚེས་16་རེས་གཟའ་སྤེན་པ། རེས་འགྲོགས་ཟླ་སྐར་ཐ་སྐར་འབྱུང་འཕྲོད་གཟའ་རླུང་འཕྲོད་སྦྱོར་ཞན་པ་དང་རྐྱེན་གྱིས་གནམ་སྒོ་ཡིན་པས་གཉེན་སྒྲིག་བྱེད་པ་དང་གཉེན་ཚན་ལ་དགའ་སྟོན་བྱེད་མི་རུང་། གཞན་ཡང་ལས་དོན་གལ་ཆེ་རྣམས་འགོ་ཚུགས་མི་རུང་བའི་ཐུགས་སྣང་གནང་དགོས། བོད་རྒྱལ་ལོ་2140་བོད་ཟླ་2་པའི་ཚེས་6་དང་ཕྱི་ལོ་2013་ཟླ་བ་3་པའི་ཚེས་17་རེས་གཟའ་ཉི་མ། རེས་འགྲོགས་ཟླ་སྐར་གྲངས་ངེས་འབྱུང་འཕྲོད་མེ་གཉིས་འཕྲོད་སྦྱོར་བཟང་བས་རླུང་རྟ་དར་ལྕོག་བཙུགས་པ། ཚོང་བརྒྱབ་པ། གཡང་སྒྲུབ་པའམ་གཡང་འགུགས་བྱེད་པ། དཔོན་རིགས་བསྐོ་བཞག་གནང་བ། ལྷ་གསོལ་གཏོང་བ། སྨན་སྦྱོར་བྱེད་པ། རབ་ཏུ་བྱུང་བ་སོགས་ལ་བཟང་བ་ཡོད། ཁྱད་པར་དུ་ལོ་ཟླ་འབྲུག་གི་བླ་གཟའ་ཡིན་པ་ལམ་འགྲོ་ཆེ། འོན་ཀྱང་། ཕྱི་དྲོ་ཆུ་ཚོད་4་པ་ནས་ས་བདག་གཟི་དཔུང་ནུབ་ནས་ཤར་ཕྱོགས་སུ་རྒྱུ་བཞིན་ཡོད་པས་ལས་དོན་གལ་ཆེ་རྣམས་ཕྱོགས་དེ་ལ་བརྟེན་ནས་བརྩམ་མི་རུང་། གཞན་ཡང་། མཁར་གྱི་གནམ་སྒོ་ཁེལ་བས་ཁང་པ་གསར་རྒྱག་དང་ཁང་པ་སྤོ་བ་སོགས་ལ་འཛེམ་པ་གནང་དགོས། ཐུགས་རྗེ་ཆེ།